ཕྱོགས་རྒྱལ་ཁབ་ཁག་ལ་ཡང་གནས་སྡོད་བྱེད་བཞིན་པའི་བོད་མི་མང་པོ་ཞིག་གིས་གནས་ཡུལ་རྒྱལ་ཁབ་སོ་སོའི་ནང་ལོགས་ལ་ཡང་བོད་པའི་ཟ་ཁང་འདུག་སེ་བྱས་ནས་གཉེར་ནས་ས་གནས་སོ་སོའི་མང་ཚོགས་ཁྲོད་ཀྱི་ཨ་ནི་བོད་ཟས་ལ་ཡང་དགའ་མོས་རེད། ད་ག་ནང་བཞིན་གྱི་གདེང་འཇོག་མི་དམན་ཞིག་འདུག་བཞིན་ཐོབ་བཞིན་ཡོད་པ་རེད། དབྱིན་ཡུལ་གྱི་གྲོང་ཁྱེར་ཨོག་སི་ཕོར་ཌི་ནང་ལ་ཡང་གནས་སྡོད་བྱེད་བཞིན་པའི་བོད་མི་ཡེ་ཤེས་བྱམས་པ་ལགས་དང་ཁོང་གི་བཟའ་ཟླ་ཇུ་ལི་ཡ་ཀིམ་གཉིས་Taste of Tibet འམ་བོད་ཟས་ཀྱི་བྲོ་བ་ཞེས་པའི་ཟ་ཁང་ཞིག་འདུག་སེ་གཉེར་བཞིན་ཡོད་པ་རེད། ཟ་ཁང་དེ་ལ་ཡང་འདི་ལོའི་ཕྱི་ལོ་2021ལོའི་BBC་གསར་འགྱུར་ལས་ཁང་གིས་ཨ་ནི་རྒྱལ་ཡོངས་རིམ་པའི་གི་ཨ་ནི་Best Street Food འམ་ད་ག་ནང་བཞིན་སྲང་ལམ་ཁྲོད་ཀྱི་ཟས་རིགས་ཡག་ཤོས་ཀྱི་གཟེངས་རྟགས་སྤྲོད་ཡུལ་གྱི་མཐའ་མའི་འོས་གཞི་གསུམ་གྱི་ཁོངས་སུ་ཡང་འདུག་སེ་ཚུད་ཡོད་པ་རེད། དེ་རིང་གི་ང་ཚོའི་གླེང་མོལ་ལས་རིམ་འདིའི་ནང་ལོགས་ལ་ཡང་ཨ་ནི་བོད་ཟས་བྲོ་བའི་ཟ་ཁང་གི་སྦྱིན་བདག་ཡེ་ཤེས་བྱམས་པ་ལགས་དང་འདུག་བྱས་ནས་གླེང་མོལ་ཞུ་གི་ཡིན། ཡེ་ཤེས་ལགས། དེ་རིང་ང་ཚོའི་རླུང་འཕྲིན་ཁང་གི་ལས་རིམ་འདིའི་ཐོག་ཕེབས་པར་ཐོག་མ་དེ་འཚམས་འདྲི་ཞུ་གི་ཡིན། ཡེ་ཤེས་ལགས། བཀྲ་ཤིས་བདེ་ལེགས། ཡེ་ཤེས་ལགས། དང་ཐོག་དེ་ད་ཁྱེད་རང་དང་ཁྱེད་རང་གི་བཟའ་ཟླ་གཉིས་ལ་ཡ་ད་དབྱིན་ཡུལ་གྱི་རྒྱལ་ཡོངས་རིམ་པའི་གི་BBC་གསར་འགྱུར་ལས་ཁང་གི་ཅིག་ད་ཟས་རིགས་ལེགས་ཤོས་ཀྱི་གཟེངས་རྟགས་སྤྲོད་ཡུལ་གྱི་མཐའ་མའི་འོས་གཞིའི་ཁོངས་སུ་ཚུད་པ་དེ་ཐོག་མར་འཚམས་འདྲི་དང་སྦྲགས་ཏེ། ད་ཅིག་དབྱིན་ཡུལ་གྱི་ད་ལྟ་BBC་གསར་འགྱུར་ལས་ཁང་གི་ཨ་ནི་སྲང་ལམ་ཁྲོད་ཀྱི་ཟས་རིགས་ཡག་ཤོས་ཀྱི་བྱ་དགའ་སྤྲད་ཡ་གི་ཟ་ཁང་འདིའི་ནང་ལོགས་འོས་མི་ཅིག་ད་དབྱིན་ཡུལ་རྒྱལ་ཡོངས་ནང་ལོགས་ནས་འོས་མི་སྟོང་ཕྲག་མང་པོ་ཡོད་ས་རེད། འདིའི་ནང་ལོགས་ལ་རྣམ་པ་ཚོ་མཐའ་མའི་འོས་གཞིའི་ཁོངས་སུ་ཚུད་པ་དེ་ལས་སླ་པོ་ཅིག་མ་རེད། བྱས་ཙང་དང་ཐོག་དེ་ཡེ་ཤེས་ལགས་དང་ཡེ་ཤེས་ལགས་བཟའ་ཟླ་གཉིས་ལ་ཡ་ཐོག་མར་འདི་གི་ད་གནས་ཚུལ་འདི་སོ་སོ་གོ་བའི་སྐབས་ལ་ཡ་སྒེར་ལ་ཡ་ཚོར་སྣང་དང་ཅིག་མྱོང་ཚོར་འདྲ་དེ་ག་རེ་བྱུང་གནང་སོང་། བོད་ཟས་ཀྱི་བཙོང་མཁན་ཅིག་གིས་དེ་འདྲ་ཅིག་ཡ་ཁོ་ཚོ་ནས་ཡ་ཅིག་དེ་འདྲ་ཡ་འཚོལ་ཡ་ལ་དཔེ་དགའ་ཚོར་ཆེ་པོ་བྱུང་། སོ་སོ་བོད་པ་ཅིག་ངོས་ནས། ཨ་ནི་དེ་འདྲ་རེད། ཨ་ནི་སྤྱིར་བཏང་ཅིག་ནི་འོས་བླུག་ཡ་དེ་སྤྱིར་བཏང་གི་འོས་བླུག་མཁན་ཅིག་བྱུང་ཡིན་ན་ལ་ཡ་བླུག་དུས་དུ་བླུག་བདེ་པོ་ཅིག་ཡོད་མ་རེད། འོས་མ་བླུག་གོང་ནས་བསམ་བློ་གཏོང་ཡ་དང་ཅིག་ཚིག་འདི་ཅིག་བེད་སྤྱོད་བྱེད་ཡ་ཡིན་ན་ལ་ཚིག་སྡེ་ཚན་མང་པོ་ཅིག་ལ་ཡ་སྦྱོང་དགོས་རེད། ཨ་ནི་ཚིག་སྦྱོང་ཡ་དུས་སུ་ལ་ཁྱོན་ནས་ཚིག་200 300་དེ་འདྲ་ཡ་ཅིག་དབྱིན་ཇི་གི་ཚིག་དེ་འདྲ་ཡ་སྦྱོང་སྟེ་འོས་བླུག་དགོས་རེད་མ་གཏོགས་ཅིག་གི་དེ་འདྲ་ཡ་ཅིག་ཅིག་དེ་འདྲ་ཅིག་དེ་འོས་བླུག་ཡ་དེ་དེ་འདྲ་ཡོད་མ་རེད། དེ་ཅིག་དེ་དཔེ་ནི་འོས་བླུག་མཁན་སོ་སོ་གི་ཁ་ལག་ཟ་མཁན་དེ་ཚོ་གི་ཁ་ཤས་ཀྱི་འོས་དེ་འདྲ་བླུགས་ཚེ་ཚུར་ཡི་གེ་སླེབས་ཀྱི་འདུག་བ། ཡི་གེ་དེ་འདྲ་ཚུར་སླེབས་པ་དེ་ཡི་གེ་དཔེ་ཧང་སང་དེ་འདྲ། ཨ་ནི་སོ་སོ་གི་ཟ་ཁང་ལ་དེ་འདྲ་བསྟོད་ར་དང་དེ་འདྲ་ཨ་དེ་དགོས་འདུག་ཨ་ནི་དེ་དཔེ་དགའ་ཚོར་ཆེན་པོ་ཞུ་གི་ཡོད། ཡེ་ཤེས་ལགས་གོང་ལ་གསུངས་སོང་། ད་ཅིག་ད་ལྟའི་གི་BBC་གསར་འགྱུར་ལས་ཁང་གི་འདི་ལོའི་སྤྱི་ལོ་2021ལོའི་སྲང་ལམ་ཁྲོད་ཀྱི་ཟས་རིགས་ཡག་ཤོས་ཀྱི་ཟ་ཁང་གི་མཐའ་མའི་གསུམ་ཁོངས་ཚུད་ཡ་དེ་ལས་སླ་པོ་མི་འདུག་ཅིག་དང་ཟ་ཁང་ནང་ལ་ཞལ་ལག་མཆོད་མཁན་རེད། རྣམ་པ་ཚོ་གི་ཅིག་ཕེབས་མཁན་དེ་ཚོ་གི་ཡང་ཅིག་སོ་སོའི་ངོས་ནས་ཡ་ཅིག་ད་ཟ་ཁང་ཐོག་ལ་ཡ་ལོ་རྒྱུས་རེད་དེ་འདྲའི་མང་པོ་ཞིག་བྲིས་འདུག་ད་ཉུང་མཐའ་ལ་ཚིག་ད་200 300་ཅིག་བྲིས་ནས་ཨ་ནི་BBC་གསར་ཁང་ལ་འདུག་བཏང་དགོས་ཆགས་ཀྱི་འདུག་མ་དེ་ལས་སླ་པོ་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཀུན་པ་ཡ་ད་རྣམ་པ་ཚོས་ཀྱི་ད་བོད་ཟས་བྲོ་བ་ཟ་ཁང་ལ་དེ་ལ་ཡ་འདི་ལྟ་བུའི་གི་ད་ཅིག་མང་ཚོགས་ཀྱི་དགའ་མོས་བྱེད་ཡ་ལ་ཡ་རྣམ་པ་ཚོ་ཅིག་ཟ་ཁང་གཞན་པ་དང་མ་འདྲ་བའི་གི་དམིགས་བསལ་ཁྱད་ཆོས་འདྲ་བོ་ཅིག་ག་རེ་ཡོད་རེད། སྤྱིར་བཏང་གི་ཟ་ཁང་མི་འདྲ་བ་གི་ཁྱད་ཆོས་ནི་ག་རེ་ཡོད་ཟེར་ན་ད། སྤྱིར་བཏང་གི་དེ་འདྲ་རེད། སྤྱིར་བཏང་གི་ད་ལོའི་ནས་གནས་ཚུལ་དེ་འདྲ་སྐྱོ་པོ་བྱུང་བ་དེ་དེ་འདྲ་ཡིན་དུས། ད་ང་ཚོ་ག་རེ་བྱེད་དགོས་ཟེར་ན་ཁ་ལག་དང་དེ་ཚོ་དེ་ད། སྨན་ཁང་དང་ཅིག་ནས་འདི་དེ་བར་གཡས་གཡོན་གྱི་ད། ནང་མི་ངན་དུ་ཅིག་དེ་འདྲ་དཀའ་ངལ་འཕྲད་མཁན་ནང་མི་དེ་འདྲ་ལ་དེ་ཚོ་ལ་ཁ་ལག་སྤྲད་དགོས་ཡོད་རེད་སྤྱིར་བཏང་གི། ཨ་ནི་ཁ་ལག་དེ་འདྲ་བྱས་ནས་དེ་ཁོ་རང་དེ་དེ་བ་མི་མང་དེ་ལ་དེ་འདྲ་བྱས་ཏེ་དགའ་ཚོར་ཆེན་པོ་བྱེད་དགོས་ཡོད་རེད། ཨ་ནི་གཞན་དག་མ་འདྲ་བ་ག་རེ་བྱས་ཡོད་ཟེར་ན་སྐུ་མགྲོན་སུ་འདྲ་ཅིག་ཡོད་ན་ལ་ཁ་ལག་ཡིན་ན་ལ་ཁ་ལག་གོང་ཆེན་པོ་ཞེ་དྲག་མེད་པ་བྱས། གོང་ནས་ཁ་ལག་སྐུ་མགྲོན་ག་འདྲ་ཅིག་སླེབས་ཡོད་ན་ལ་ཁོ་ཁ་ལག་ཁ་གི་གོང་ཆེན་པོ། གོང་ཚད་ལ་གཞན་དག་ལ་ལྟ་ཞོར་དུ་གོང་དེ་འདྲ་ཆེན་པོ་མ་རེད། ཨ་ནི་སྤྱིར་བཏང་གི་མི་སུ་འདྲ་ཅིག་ཡིན་ན་ཁ་ལག་དེ་ཉོ་ཐུབ་མཁན་དེ་འདྲ་ཅིག་ཡིན་ཙང་ཁོ་ཚོ་དགའ་ཚོར་ཆེན་པོ་བྱེད་དགོས་རེད། ཨ་ནི་སྤྱིར་བཏང་གི་ཁ་ལག་གཅིག་པུ་མེད་པ་བྱས་ནས་སྐུ་མགྲོན་སུ་འདྲ་ཅིག་ཡིན་ན་ལ་སྐུ་མགྲོན་སུ་འདྲ་ཅིག་ཕེབས་ན་ལ་དེ་ལ་ཡག་ཡག་པོ་བྱེད་ཡ་དང་ཅིག་ཨ་ནི་དེ་འདྲ་ཅིག་ཕ་ག་རེ་ཡིན་ན་ཡང་གདོང་ནས་སོ་སོ་གི་ད་ག་ལ་བོར་ད་དམིགས་ཡུལ་འདྲ་ཅིག་ནང་དུ་དཔལ་འབྱོར་བཟོ་ཡ་གཅིག་པུ་མེད་པ་བྱས། དེ་འདྲ་ཅིག་ཡིན་ཙང་དེ་ནི་མི་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་དེ་འདྲ་རེད་ཟེར་ཡིན། ཡེ་ཤེས་ལགས་དང་ད་ལྟ་ཡེ་ཤེས་ལགས་ཀྱི་བཟའ་ཟླ་གཉིས་ཀས་ད་ལྟ་Taste of Tibet ཞུ་ཡས་ཀྱི་ཟ་ཁང་འདི་སྒོ་ནས་སྤྱིར་བཏང་ག་དུས་སྒོ་ཕྱེ་གནང་བ་རེད། སྤྱིར་བཏང་གི་ཟ་ཁང་འདི་ལོ་གཅིག་ཙམ་སྒོ་ཕྱེ་ཡོད་མ། ལོ་གཅིག་མི་ཙམ་འགྲོ་ཡོད་མ་རེད། ཨ་ནི་སྤྱིར་བཏང་སྔོན་ནས་ཁོ་རང་ནི་ཟ་ཁང་མ་བཟོས་སྔོན་ལ་ནི་ད་ཁ་ལག་བཙོང་ནས་ཕལ་ཆེར་ལོ་8་ཙམ་འགྲོ་ཡོད་རེད། རྣམ་པ་གཉིས་ཀྱིས་ད་ལྟ་ཅིག་ད་ལྟ་ཟ་ཁང་འདི་ད་ལྟ་ད་ཟླ་ཉིན་ནས་འགོ་བཙུགས་གནང་ཤག་ཨ་ནི་འདིའི་སྔོན་ལ་ཡ་ཅིག་ད་Taste of Tibet ཞུ་ཡས་ཀྱི་ཅིག་ད་རྣམ་པ་ཚོས་ཞལ་ལག་བཙོང་གནང་ཡས་དེ་ག་དུས་ནས་འགོ་བཙུགས་གནང་བ་རེད། ད་དེ་2013ནང་འགོ་བཙུགས་རེད་ད། ཨ་ལས་ལགས་སོ་ལགས་སོ། 2013ནས་འགོ་བཙུགས་གནང་ནས་གཏན་འཇགས་ཀྱི་ཟ་ཁང་འདི་འདྲའི་གང་ཡང་ཡོད་མ་རེད། དུས་དུས་རྣམ་པ་ཚོ་ད་དུས་ཕེབས་ཀྱི་ཡོད་ས་རེད་བ། ས་གནས་ག་ས་ག་ལ་བོད་དོན་ཚོགས། གཏན་འཇགས་ཀྱི་ཟ་ཁང་དེ་འདྲ་ཡོད་མ་རེད། སྤྱིར་བཏང་གི་ཁྲོམ་དུ་ཅིག་ཨ་ནི་དེ་བ་མཐོ་སློབ་དེ་འདྲ་ལ་ཁ་ལག་དེ་འདྲ་བཏང་དགོས་རེད། མཐོ་སློབ་དེ་ཅིག་ད་ཨོག་སི་ཕོར་ཌི་གཅིག་པུ་མ་རེད། ཨ་ནི་ཕ་ད་ལྟ་ཁམ་བྷི་རི་ཇི་ཟེར་མཁན་དེ་ལ་བཏང་དགོས་རེད། ཨ་ནི་དབྱར་ཁ་དེ་ཚོ་དེ་ནི་ད་དེ་དབྱིན་ཇི་ཟེར་ན་Music Festival ལབ་དོ། དེ་ཚོ་ལ་འགྲོ་དགོས་རེད། ཨ་ནི་དེ་ཚོ་ལ་དེ་ཚོ་གཙོ་བོ་དེ་རེད། ཨ་ནི་སྤྱིར་བཏང་བྱས་ན་དེ་ཚོ་ཡོད་ན་ད་ག་རེ་ཟེར་ན་བོད་པ་གི་ག་རེ་ཟེར་ན་ཆོས་གྲྭ་དེ་ཅིག་སོ་སོ་ཚོང་གཙོ་བོ་ལ་རེད། དེ་ལ་སོ་སོ་བོད་པ་གི་ཆོས་གྲྭ་དེ་དེ་འདྲ་བྱས་དུས་དཔེ་མི་སྟོང་ཕྲག་མང་པོ་མི་འབུམ་གཉིས་གསུམ་དེ་འདྲ་སླེབས་མཁན་ལ་ཡོད་རེད། དེ་ད་དེ་འདྲ་ལོ་དེ་ཁ་ལག་དེ་དེ་འདྲ་དེ་དགོས་རེད། འོ་ད་ད་ལྟའི་ཆ་ལ་ཡ་ཡེ་ཤེས་ལགས་ཀྱིས་ཨོག་སི་ཕོར་གྲོང་ཁྱེར་ནང་ལ་ཁྱེད་རང་དང་ཁྱེད་རང་གི་བཟའ་ཟླ་ཇུ་ལི་ཡ་གཉིས་ནས་ད་ཅིག་གཏན་འཇགས་ཀྱི་ཟ་ཁང་ཅིག་འདུག་བྱས་ནས་སྤེལ་གནང་བ་རེད། ཐོག་མའི་ཆ་ལ་ཡ་རྣམ་པ་གཉིས་ངོས་ནས་ཅིག་ད་ཟ་ཁང་བཙུགས་གནང་ཡ་གི་བསམ་བློའི་ནང་ལོགས་ལ་ཡ་དགོངས་པ་འབྱོར་བ་དེ་ག་འདྲས་སླེབས་སོང་། ཁྱེད་རང་ཞལ་ལག་བཟོ་ཡ་ལ་དགའ་པོ་ཡོད་ན་ག་འདྲས་ཡིན་ན། རེད་ལ། དེ་ད་གཙོ་བོ་དེ་དཔེ་གལ་ཆེན་པོ་རེད། ཨ་ནི་གཙོ་བོ་ག་རེ་ཟེར་ན་སོ་སོ་ནང་མི་ལ་ཅིག་ཡིན་ན་ནང་མི་རང་ལ་ཁ་ལག་དེ་འདྲ་བཟོ་ནས་ངས་ཨ་ནི་སོ་སོ་པཱ་ལགས་དང་ཅིག་ཨ་མ་ལགས་ཚང་མ་དེ་ག་རེ་ཟེར་ན་སྤྱིར་བཏང་བོད་ལ་ཡིན་ན་བོད་ལ་སྤྱིར་བཏང་གི་གྲོང་གསེབ་པ་དེ་ན་རེད། གྲོང་གསེབ་པ་ནང་ལ་ག་རེ་ཟེར་ན་ཆང་ས་རྒྱག་མཁན་དང་ཅིག་ཨ་ནི་དེ་འདྲ་དཀའ་ངལ་འཕྲད་དེ་མི་གྲོངས་མཁན་དེ་དེ་འདྲ་ལ་ད་ག་རེ་ཡིན་ན་ཁ་ལག་བཟོ་མཁན་དེ་འདྲ་ཅིག་ནང་མི་དེ་འདྲ་རེད། ཨ་ནི་སོ་སོ་ཁ་ལག་བཟོ་ཡ་གི་དཔེ་འདོད་པ་ཆེན་པོ་ཨ་ནི་ག་དེ་འདྲ་ཅིག་ག་ཟེར་ན་ལས་ཀ་ཟེར་མཁན་དེ་ཁོ་ག་རེ་ཟེར་ན་སོ་སོ་དེ་འདྲ་ཅིག་རང་དབང་གི་དེ་འདྲ་ཨེ་དེ་ཡོད་ན་སོ་སོ་དཀའ་ངལ་ག་འདྲ་ཅིག་ཡོད་ན་ཁྱོན་ནས་དེ་གདོང་ལེན་དེ་བྱེད་ཐུབ་ཀྱི་འདུག་བ། དཔལ་འབྱོར་རྐྱང་རྐྱང་མེད་པ་བྱས་སོ་སོ་དེ་ཁ་ལག་འདི་ཚོ་དཔེ་དགའ་བོ་ཞེ་པོ་བྱས་ག་དུས་ན་དཀའ་ངལ་དཀའ་ལས་ཆེན་ཁ་ཡ་མེད་ཡ་བྱས་དེ་འདྲ་ཅིག་རེད། ཨ་ནི་དང་པོ་ནས་སོ་སོ་དམིགས་ཡུལ་འདྲ་བྱས་དེ་ག་རེ་ཟེར་ན་བོད་པའི་མིང་ཐོག་ནས་ཁོ་རང་Tasty Bites་ལོ་གའི་དོན་དག་དེ་ག་རེ་ཟེར་ན་དེ་བ་ལོ་ད་སྤྱིར་བཏང་བོད་པའི་ཁ་ལག་དེ་དེ་ཚོ་ལྗིད་ཁོག་གཞན་དག་དེ་དབྱིན་ཇི་ལུང་པར་ཞེ་དྲག་ཡོད་མ་རེད། དེ་བྱས་ཙང་དེ་བོད་པའི་གི་བྲོ་བ་ཟེར་ནས་དེ་འདྲ་བཏགས་དེ་ནི་སོ་དམིགས་ཡུལ་དེ་དེ་འདྲ་རེད་དམིགས་ཡུལ། ལ་ཅིག་རྩ་བའི་ད་ཟླ་ཉིན་འགྲོ་བཞིན་པ་ཡིན་ན་ཅིག་ད་དབྱིན་ཡུལ་ནང་ལོགས་ལ་ཡང་ནད་ཡམས་ཀྱི་གནས་སྟངས་ཤུགས་ཆེན་པོ་ཞིག་རེད། ཨ་ནི་སྤྱིར་བཏང་ཡུ་རོབ་ནང་ལོགས་ཟ་ཁང་མང་པོ་ཅིག་སྒོ་བརྒྱབ་པའི་གི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། སྐབས་དེ་དུས་རྣམ་པ་ཚོ་ཡང་ཅིག་ད་ཟ་ཁང་སྒོ་ཕྱེ་གནང་འདུག་བ། དེ་ཅིག་སྐབས་ལ་དཀའ་ངལ་དེ་ག་རེ་འཕྲད་གནང་མ་སོང་བས་ག་འདྲ་ཡིན་ན། དེ་སྤྱིར་བཏང་རེད། སྤྱིར་བཏང་བྱས་ན་ད་ཟ་ཁང་མང་པོ་ཅིག་སྒོ་རྒྱག་གི་ཡོད་རེད། ཡིན་ན་ཡང་ད་ང་ཚོ་དེ་ད་དོང་ནས་ཟ་ཁང་ཅིག་བོད་པའི་ཟ་ཁང་ཅིག་སྒོ་ཕྱེ་ཐུབ་ན་བསམ་དེ་དུས་སྔོན་ནས་དེ་འདྲ་རེ་བ་རྒྱག་གི་ཡོད། ཡིན་ན་ཡང་ད་ང་ཚོ་ཁ་ལག་ཟ་མཁན་དེ་ཚོ་དེ་ཡག་པོ་ཡོད། ང་ཚོ་ལ་གདེང་ཚོད་དེ་འདྲ་ཡོད་རེད། ད་ཟ་ཁང་ཕྱེ་ཐུབ་པ་ཡིན་ན་དེ་ཁ་ལག་ཟ་མཁན་དེ་ཡོད་རེད་བསམ་ནས་ང་ཚོ་དོང་གདེང་ཚོད་འདྲ་ཅིག་ཡོད་རེད། དེ་ཅིག་དེ་ཡོད་རེད། སྒོ་ཕྱེ་རེད། ད་ནི་སོ་སོ་དམིགས་ཡུལ་འདྲ་ཅིག་དེ་ག་ལ་དགོས་རེད། དེ་འདྲ་ཅིག་དོང་བོད་པའི་ཟ་ཁང་ཅིག་སྒོ་ཕྱེ་ཐུབ་ན་དེ་ཡག་པོ་འདུག་ཕྱི་རྒྱལ་ལུང་པར་བོད་པའི་ཟ་ཁང་ཞེ་དྲག་མི་འདུག་སོ་སོ་དེ་བོད་པའི་གི་མིང་དེ་ཁོ་རང་ཕར་ཕྱི་ལོགས་ཅིག་རྒྱག་ཐུབ་ན་ཡག་པོ་འདུག་ཟེར། དམིགས་ཡུལ་དེ་འདྲ་ཟིན་དེ་ཁོ་རང་དེ་ཅིག་ཚོང་གཅིག་པུ་ཅིག་མེད་པ་བྱས། སོ་སོ་གི་ག་རེ་ཟེར་ན་ཚོང་གཅིག་པུ་ཡིན་ན་ད་ག་རེ་ཡིན་ན་ཅིག་སོ་སོ་ད་རིང་ཚོང་ཡིན་ན་སང་ཉིན་སོ་སོ་མེད་ཨ་དེ་ཡ་གི་དེ་གཅིག་པུ་མེད་པ་བྱས། སོ་སོ་དམིགས་ཡུལ་དེ་ཁོ་རང་ད་ག་རེ་ཟེར་ན་ཆོས་དད་དེ་ཅིག་ག་རེ་བྱས་ནས་དེ་འདྲ་ཅིག་ཟིན་ཡོང་ཡིན་ན་ཁོ་ཚོང་ལ་གཅིག་པུ་མེད་པ་བྱས་དེ་འདྲ་རེད། ད་ལྟ་ཟ་ཁང་ནང་ལོགས་ལ་ཡ་ཅིག་ད་ཡེ་ཤེས་ལགས་ཀྱིས་ཞལ་ལག་འདྲ་བོ་ཅིག་ག་རེ་ག་རེ་འདྲ་བོ་ཅིག་བཙོང་གནང་གི་ཡོད་རེད་ཅེ་ན། ལགས་སོ། ནི་ཞལ་ལག་ནི་དེ་འདྲ་རེད། ད་བོད་པའི་གི་མོག་མོག་ཡོད་རེད། ཨ་ནི་ཤ་བག་ལེབ་ཡོད་རེད། ཨ་ནི་ཆོ་མེན་དེ་ཅིག་ཨ་ནི་ཧྥ་ར་སི་བྱས། དེ་འདྲ་རེ་ཡོད་རེད། ཐུག་པ་ལ་ཡོད་རེད། ཨ་ནི་སྤྱིར་བཏང་རྒྱ་གར་ཁ་ལག་དེ་ཡོད་རེད། ཨ་ནི་དེ་འདྲ་རེད། ཡེ་ཤེས་ལགས་ཀྱིས་ད་ལྟ་ཟ་ཁང་ནང་ལ་ཡ་ཞལ་ལག་བཟོས་གནང་ཡ་དེ་ཡང་དམིགས་བསལ་མ་བྱན་འདི་འདྲ་ཡོད་ན་ཁྱེད་རང་རང་གིས་བཟོས་གནང་གི་ཡོད་ག་འདྲ་རེད། སྤྱིར་བཏང་གི་ཁ་ལག་བཟོ་མཁན་ནི་ང་རང་རང་རེད་ལ། ཨ་ནི་ད་ཁ་ལག་ང་རང་ཚོ་ལས་ཀ་ལས་མཁན་གཞན་དག་ལ་མང་པོ་ཡོད་རེད། ལགས་སོ། ལགས་སོ། ཨ་ནི་ཡེ་ཤེས་ལགས་ཅིག་ཡང་ཁ་ལག་ཞལ་ལག་བཟོ་ཡ་དང་འདི་འདྲའི་ཐོག་ལ་ཡང་དམིགས་བསལ་གྱི་ཆེད་ལས་སློབ་སྦྱོང་འདི་འདྲ་གནང་བ་ཡིན་ན་ཡང་ག་འདྲ་ཡིན་ན། དེ་འདྲ་ཅི་ཡོད་མ་རེད། སྤྱིར་བཏང་གི་བོད་ལ་ཅི་ཅོ་རེད། བོད་ལ་ནི་ད་ནང་མི་དེ་ད་ས་མ་འགྲོ་དེ་འདྲ་རེད། ཨ་ནི་ཆུང་ཆུང་སྐབས་ནས་ནི་ད་སོ་སོ་ཕ་མ་ཆགས་འདི་ཡིན་ནི་ཕ་མ་དེ་ཚོ་ཁ་ལག་ག་ནས་བཟོ་ཡིན་ནི་ལོ་8་སྐབས་ནས་ནི་ད་ཀྲི་མོ་བཟོ་ཡ་དེ་ཅིག་བག་ལེབ་བཟོ་ཡ་དེ་དེ་འདྲ་ཕ་མ་ཙམ་ནས་སྦྱོང་རྒྱུ་དེ་འདྲ་རེད། ད་ལྟ་རྒྱབ་ལ་ཡ་དེབ་ཅིག་འདུག་ཨ། Taste of Tibet ཞུ་ཡ་ཅིག་ལགས་སོ། ལགས་སོ། དེ་བྱས་པ་ཡིན་ན་དེབ་དེ་ཁྱེད་རང་རང་གིས་ཡང་ཅིག་ད་བཟོས་གནང་པ་ཅིག་ཆགས་ཀྱི་ཡོད་ས་རེད། དེབ་དེའི་ནང་ལོགས་ལ་ཡ་གཙོ་བོ་ག་རེ་ཅིག་འཁོད་གནང་ཡོད་རེད། དེ་ང་ཚོ་ཅིག་ད་རིང་རླུང་འཕྲིན་ཁང་བརྒྱུད་ནས་ངོ་སྤྲོད་གནང་པ་ཡིན་ན། དེ་རེད། ལགས་སོ། ཨ་ནི་སྤྱིར་བཏང་གི་དེ་རེད། ད་ན་ནིང་སྔོན་ལ་ད་ཟ་ཁང་ཟིན་ཏེ་དེ་ཞུས་རེད་པ། ཨ་ནི་དེ་འགྲོ་ཡ་དེ་ཅི་ཨ་ནི་དེ་འདྲ་དེ་དཔེ་དཀའ་ལས་ཞེ་པོ་རྒྱག་ཡོད་རེད། ཨ་ནི་ནས་དེ་ད་ག་རེ་ཟེར་ན་ད་དེ་སྤྱིར་བཏང་ང་རང་དེ་ནས་དེ་སོ་སོ་འདིའི་དུས་ཚོད་ལ་ད་སོ་སོ་གི་ག་རེ་ཡིན་ན་བོད་པའི་གི་ཁ་ལག་དེ་དེ་ནས་མར་ཅིག་བསྐྲུན་ཐུབ་ན་བསམ། ཨ་ནི་ནས་དེ་ད་བོད་པའི་ཁ་ལག་གཅིག་པོ་མ་ཡིན་པ་བྱས། ཨ་ནི་བོད་པའི་ལོ་རྒྱུས་ལ་བལྟས་ཡི་ཡོད་རེད། ཨ་ནི་ནས་པར་དེ་ཚོ་བོད་ཀྱི་པར་ཕ་ཡུལ་རང་གི་པར་དེ་ཨ་ནི་ཅིག་ཁ་ལག་ཕ་ཡུལ་རང་གི་ཁ་ལག་དེ་འདྲ་ལ་དཔེ་མང་པོ་ཡོད་རེད། ཨ་ནི་དེང་དུས་ཁ་ལག་ལ་བལྟས་ཡོད་རེད། ཨ་ནི་སྤྱིར་བཏང་གི་སྲོལ་རྒྱུན་ཁ་ལག་ལ་མང་པོ་ཡོད་རེད། ཨ་ནི་ནས་དེ་འདྲ་ཅིག་མང་པ་ལོ་ད་བོད་ཀྱི་ག་རེ་ཡིན་ན་སུ་འདྲ་ཅིག་ཡིན་ན་ལ་ད་ཁོ་ཕན་ཅིག་ཐོགས་ན་ཡག་པོ་འདུག་བསམ་ནས་ང་དེ་དེ་བྲིས་པ་རེད། ཨ་ནི་དེ་དེ་ད་རྒྱལ་ཁབ་མང་པོ་ཅིག་ནས་སླེབས་ཀྱི་ཡོད་རེད། དབྱིན་ཇི་སྐད་ཤེས་མཁན་ཚང་མ་ནས་སླེབས་ཀྱི་ཡོད་རེད། ད་ལོ་ཕྱི་ཟླ་3་པ་ལ་དེ་དེ་བོད་པའི་ལོ་གསར་ལ་ད་དེ་དེ་ཆོས་གྲགས་བྱེད་དགོས་རེད། ཨ་ནི་སྐད་རིགས་གཞན་དག་ནི་ད་ལྟ་འཇར་མ་ནི་ནང་ལ་ཅིག་སྟོན་དགོས་རེད། ཨ་ནི་ཕྱི་ཟླ་3་པ་བོད་པའི་ལོ་གསར་ལ་སྟོན་དགོས་རེད། ཨ་ནི་དབྱིན་ཇི་སྐད་ཤེས་མཁན་ཚང་མ་ནས་ད་ཨོ་སི་ཁྲུ་ལི་ཡ་དང་གཅིག་ཨ་ནི་ནིའུ་ཛི་ལན། ཨ་ནི་དབྱིན་ཇི་རང་བྱས། ཨ་ནི་ནས་ཨ་རི་ཁ་ན་ཌ་ཚང་མ་ལ་སྟོན་དགོས་རེད། ད་ལྟ་ནི་ཨོ་ཌར་བཏང་ན་ནི་ད་ལྟ་ཨེ་མ་ཛོན་ནས་ཨོ་ཌར་བཏང་ཐུབ་ཀྱི་ཡོད་རེད། ཁྱེད་རྣམ་པ་གཉིས་ཀྱི་ཟ་ཁང་འདི་ད་དབྱིན་ཡུལ་གྱི་རྒྱལ་ཡོངས་རིམ་པའི་གི་ཟ་ཁང་སྟོང་ཕྲག་མང་པོའི་ཁྲོད་ནས་ཅིག་ད་མཐའ་མའི་གི་འོས་གཞིའི་ཁོངས་ལ་ཡ་འདུ་བྱས་ནས་ཚུད་གནང་བ་རེད། དེ་དུས་རྣམ་པ་ཚོ་ཅིག་ད་གཟེངས་རྟགས་ཀྱི་ཨང་དང་པོ་ལ་ཡ་ཅིག་ད་ཐོབ་གནང་གི་རེད་བསམ་རེ་བ་འདྲ་བསྐྱོན་གནང་བས། མོ་བལ་འགྲོ་དོན་དུ་ཕན་བོད་པའི་གི་ད་སོ་སོ་གི་ད་ཅིག་ཐོབ་ཡ་གི་རེ་བ་ལ་ཅིག་བསྐྱོན་ཡིན། ཡིན་ནའི་ཡང་ད་སྟབས་མ་བདེ་ང་ཚོ་ཐོབ་མ་སོང་། ཡིན་ནའི་ཡང་ད་དེ་སོ་སོ་བོད་པའི་གི་ཁ་ལག་དེ་འདྲ་ཅིག་BBC་ནས་དེ་འདྲ་ཅིག་ཡ་ཅིག་འཚོལ་ཡ་དེ་ལ་དཔེ་དགའ་ཚོར་ཆེན་པོ་བྱུང་། གི་BBC་འདྲ་ཡིན་ན་སོ་སོ་ད་ག་རེ་ཡིན་ན་ཕ་གི་ཅིག་འགྲོ་ཡི་དུས་ནི་སོ་སོ་ད་BBC་གི་ད་སོ་སོ་གོ་གནས་ལ་བྱས་ད་ཕ་གི་ཞལ་ལག་དང་ཅིག་གྲ་རྫིག་པོ་ཞེ་པོ་རེད་འདུག་ཨ་ནི་ནས་སོ་སོ་བོད་ཆས་ལ་ཅིག་གོན། ཨ་ནི་ཕྱི་ཁ་ལ་སོ་སོ་བོད་ཆས་ལ་ཅིག་ཨེ་དེ་ཨེ་དེ་དཔེ་མི་དེ་ཚོ་གི་ཆེད་ནས་པར་རྒྱག་མཁན་དང་ཅིག་དཔེ་དགའ་ཚོར་ཆེན་པོ་བྱེད་ཀྱི་འདུག་དེ་པ་ཚང་མ་གི་ནེ་པ་ལི་ཁ་ལག་མ་གཏོགས་ཅིག་བོད་པའི་ཁ་ལག་ཡིན་ཟེར་མཁན་ཅིག་ལ་དཀོན་པོ་རེད། འོ་ན་སོ་སོ་བོད་པའི་ཁ་ལག་ཟེར་ཡ་ཅིག་མང་པ་ལ་ཅིག་གི་ཕྱི་ལོགས་ལ་ཆོས་གྲགས་བྱུང་ཡ་ཅིག་འདུག་དེ་འདྲ་ཅིག་ཨ་ནི་སོ་སོ་གི་རིག་གཞུང་ནས་ག་ཡིན་ན་དེ་ཅིག་དེ་འདྲ་གི་ཆོས་གྲགས་བྱེད་ཡ་ཅིག་གཙོ་བོ་ནི་དམིགས་ཡུལ་དང་ནི་ཟ་ཁང་ཟེར་དུས་ནི་དམིགས་ཡུལ་དེ་འདྲ་རེད། ཡེ་ཤེས་ལགས། རྩ་བའི་ད་འདས་པའི་ལོ་མང་པོ་ཅིག་ནང་ལོགས་ལ་ཡ་ཁྱེད་རང་གི་ས་གནས་ལ་ཡ་ཅིག་ད་ཐོག་མར་ཅིག་ད་གཏན་འཇགས་ཀྱི་ཟ་ཁང་མེད་པ་ལ་ཡ་ཁྱེད་རང་དང་ཁྱེད་རང་བཟའ་ཟླ་གཉིས་ཀྱིས་ད་དུས་སྟོན་ཁག་ལ་ཡ་ཞལ་ལག་བཙོང་གར་ཕེབས་ཀྱི་ཡོད་རེད། ཕྱིས་སུ་ད་ཟླ་ཉིན་ལོ་ནས་ཟ་ཁང་དུ་ཟིན་གནང་བ་རེད། སོ་སོའི་གི་འདས་པའི་ཉམས་མྱོང་དང་སྦྲགས་ཏེ་ཡང་ཁྱེད་རང་དང་ཁྱེད་རང་འདྲ་བ་གི་ནུབ་ཕྱོགས་རྒྱལ་ཁབ་ཁག་ནང་ལོགས་ལ་ཡ་ཅིག་ད་ཟ་ཁང་ཟིན་འདོད་ཡོད་མཁན་ཡོད་རེད། ཟ་ཁང་ཟིན་མཁན་ཡོད་རེད། ཁོ་ཐང་ཚོ་ལ་ཡ་སོ་སོའི་གི་ཉམས་མྱོང་ཅིག་མཉམ་སྤྱོད་གནང་བ་ཡིན་ན། སོ་སོ་གི་དམིགས་ཡུལ་དེ་ད་ཟ་ཁང་ལ་ཅིག་ཟིན་ཡོད་ཡིན་ན་སོ་སོ་དམིགས་ཡུལ་དེ་ད་དཔལ་འབྱོར་བཟོ་ཡ་གཅིག་པུ་ཅིག་བསམ་ནས་མ་བཏང་བ་བྱས། ཁ་ལག་ལེན་ན་ཁ་ལག་ཡག་པོ་བྱས། དེ་ལ་བརྗོད་བྱ་ཡག་པོ་བྱས། ཨ་ནི་ཁ་ལག་གཙང་མ། དེ་འདྲ་བྱས་སོ་སོ་ལ་ལས་ཀ་ནས་བྱས་པ་ན་ལ་ལས་ཀ་དེ་ག་རེ་སོ། དེ་དཔལ་འབྱོར་བཟོ་ཡ་གཅིག་པུ་མ་བྱས་ག་རེ་ཡིན་ན་སྤྱི་ཚོགས་ག་འདྲ་ཅིག་ལྟ་བ་ཡིན་ན་ལ་སོ་སོ་ལས་ཀ་ཡག་པོ་བྱེད་མཁན་དེ་ཚོ་ལ་དོན་ནི་དཔལ་འབྱོར་རང་མེད་པ་བྱས་ག་རེ་ཟེར་ན་དེ་ཨེ་ཡོང་ཡིན་ན་དཔལ་འབྱོར་གཅིག་པུ་ཡོང་ཡིན་ན་དེ་ཁོ་ཚོང་ཚོ་ཚོང་ཡག་པོ་ཡོང་དུས་བྱས་ཨ་ནི་ཚོང་སྡུག་ཅག་ཡོང་དུས་དེ་གཡུག་ཡ་བྱས་དེ་འདྲ་ཡོང་གི་འདུག་དོན་ནི་ག་རེ་ཟེར་ན་ཁོ་དམིགས་ཡུལ་དེ་ག་རེ་ཡིན་ན་ཁོ་མ་འོངས་པ་གི་ཕུགས་ཆོད་ནས་ག་བྱེད་ཡ་ཅིག་གི་དེ་འདྲ་ཅིག་དམིགས་ཡུལ་ཅིག་ཟིན་རོགས་ཡིན་ན། ཨ་ནི་ག་རེ་ཡིན་ན་ལམ་འགྲོ་རྒྱུག་དགོས་བསམ་དྲན་གྱི་འདུག་ལགས་སོ། ཡེ་ཤེས་ཆེན་པོ་ལགས། དེ་རིང་ང་ཚོའི་གི་ཨ་ནི་དྲ་རྒྱའི་གི་ལས་རིམ་འདིའི་ཐོག་ཕེབས་པ་ལ་ཨ་ནི་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།